དེ་ནས་རྣམ་པ་ཚོ་ད་ངོ་སྤྲོད་ཞུ་ཡ་དེ་དཀར་ཆག་ཞུ་སྟངས་ཁག་མི་འདྲ་བ་གཉིས་ད་ང་ཚོ་ངོ་སྤྲོད་ཞུས་པ་རེད། ཡིན་ནའི་ད་དེ་རྩོམ་སྒྲིག་སྡེ་ཚན་གྱི་ནང་ལོགས་ལ་ད་རྩོམ་སྒྲིག་བྱེད་ཡ་གཙོ་བོ་དེ་ད་དཀར་ཆག་བཅུག་ཡ་དེ་རེད། འདི་ནས་ད་དེ་རྩོམ་སྒྲིག་སྡེ་ཚན་གྱི་རིམ་པ་འདི་གི་ནང་ལོགས་ལ་ཡ་ད་ཁོ་ཅིག་རྩོམ་སྒྲིག་བྱས་ཟིན་པ་དང་བཟོ་བཅོས་རྒྱག་ཡ་དང་ད་དེ་རྗེས་ཀྱི་གནས་ཚུལ་མང་པོ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་རྣམ་པ་ཚོ་དང་པོ་དེ་ཡིག་སྣོད་ཀྱི་ནང་ལོགས་ལ་ད་པར་སྐྲུན་དེ་པར་སྐྲུན་ཟེར་ཡ་དེ་ཁ་སང་ང་ཚོས་སྒྲིག་འགྱུར་གྱི་ནང་ལོགས་ལ་ངོ་སྤྲོད་ཞུ་ཡ་གི་ད་གཟེར་རྟགས་ཟེར་བ་རེད་པ། ད་བར་ཀོཌ་དེ་མར་པར་རྒྱབ་ཡ་དང་དེ་ནས་དཀར་ཆག་དང་མཛད་པ་པོ་དང་དེ་ནས་ལོ་ཙཱ་བ་པར་ཁང་གི་རྒྱུ་ཆ་དེ་བྱས་ད་ནང་ལོགས་བཅུག་བཞག་དེ་བྱས་ཕར་ཕྱི་ལོགས་ལ་འདོན་ཡ་དང་། ཨ་ནི་མི་གཞན་གྱིས་དཀར་ཆག་བསྒྲིགས་བཞག་པ་དེ་བྱས་ཚུར་ལེན་ཡ་གི་སྐོར་དེ་བྱས་ཀྱི་རིམ་པ་དེ་བྱས་དཀར་ཆག་དེའི་ནང་ལོགས་ལ་ད་ཡིག་སྣོད་ཀྱི་ནང་ལོགས་འདུག་སེ་བྱས་ཡོད་རེད། ཨ་ནི་འདིའི་ནང་ལོགས་སླེབས་དུས་ཙ་ནས་ཅིག་དཀར་ཆག་གསར་པ་བཅུག་ཡ་དང་བཟོ་བཅོས་རྒྱག་ཡ་དང་བསུབ་ཡ་དེ་བྱས་རེད། ཨ་ནི་ནམ་རྒྱུན་ང་ཚོ་ད་དེ་རྩོམ་སྒྲིག་བྱེད་ས་གི་མཉེན་ཆས་འདིའི་སྒང་ལ་འདུག་སེ་སླེབས་ཡིན་ན་ཨ་ནི་གསར་འཇུག་བྱེད་ཡ་དང་བཟོ་བཅོས་བསུབ་ཡ་དེ་བྱས་ལ་Control N དང་Control E Control D དེ་བྱས་ད་མགྱོགས་ལམ་བྱས་བྱས་འགྲོ་སྟངས་རིམ་པ་གཅིག་དེ་རེད། ཨ་ནི་ཉེར་མཁོ་ཟེར་ཡ་དེ་དེ་རེད། ད་འདིའི་ནང་ལོགས་ལ་དཔེ་ཆ་དངོས་བཟུང་དཀར་ཆག་ནང་བཅུག་ཡ་ཟེར་ཡ་དེ་དཔེར་ན་ང་ཚོའི་གི་ད་ཕར་ཕྱོགས་དེ་ད་དཔེ་མཛོད་དེ་ཅིག་གྲ་རྒྱས་པོ་རུ་ཆ་བཞག་པ་ཡིན་ན་དེབ་ཉོ་ས་དེ་དང་དཀར་ཆག་བཅུག་མཁན་དེ་གཉིས་ལོགས་ཀ་རེད། དེ་རྒྱུ་མཚན་དེ་གང་ཡིན་ཟེར་ན་དེབ་ཉོ་མཁན་དེ་ལ་སྤྱིར་བཏང་གི་ཆ་ནས་ཤེས་ཡོན་གྱི་གནས་ཚད་མཐོ་པོ་ཅིག་མེད་པ་ཡིན་ན་འགྲིག་གི་ཡོད་རེད། དེ་འདྲ་སོང་ཙང་ཁོས་སྤྱིར་བཏང་ད་དཔེ་མཛོད་ཁང་ལ་དགོས་ཡ་གི་དེབ་དེ་ཅིག་ཉོས་རྗེས་སྡེ་ཚན་དེའི་ནང་ལོགས་ལ་དཀར་ཆག་ཉོས་ཟིན་པ་ཟེར་ད་དེའི་ནང་ལོགས་བཅུག་ཡ་དེ་འདྲ་རེད། ད་དཔེར་ན་འདི་སྒང་ལ་ང་ཚོ་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན། དཔེ་ཆ་དངོས་བཟུང་དཀར་ཆག་ནང་བཅུག་ཟེར་དེ་དེའི་སྒང་འདུག་སེ་མནན་པ་ཡིན་ན་རྣམ་པ་ཚོ་འདུག་སེ་སླེབས་ཀྱི་ཡོད་རེད། ད་དེ་རྗེས་དཔེ་ཆ་དེ་རྗེས་ཨ་ནི་ཁོ་ཅིག་ཉོས་ཚར་རྒྱུ་དེ་རྗེས་ཀྱི་རིམ་པ་དེ་རྗེས་ཆ་ཚང་ཅིག་དེའི་ནང་ལ་ད་རེའུ་མིག་ནང་གསལ་བ་ནང་བཞིན་ཅིག་སླེབས་ཡོང་གི་རེད། དཔེར་ན་འདི་འདྲ་བོ་ཅིག་ད་ཕར་ཕྱོགས་ཀྱི་དེབ་ཉོ་མཁན་དེ་ཉོས་པ་རེད་མ་གཏོགས་དེ་དཀར་ཆག་ཨ་མ་དེ་ནང་བཅུག་ཡོད་མ་རེད། དེ་འདྲ་སོང་ཙང་ད་དེ་དཀར་ཆག་རྩོམ་སྒྲིག་པ་དེ་གིས་ད་དེ་དཀར་ཆག་ཨ་མ་གི་ནང་ལོགས་ཚུར་བཅུག་ཡ་བཅུག་དགོས་ཀྱི་རེད། དེ་བཅུག་དུས་ཙ་ནས་ད་འདི་སྒང་ལ་འདུག་སེ་ཉིས་བརྩེགས་ཅིག་མནན་པ་ཡིན་ན། འདི་དཀར་ཆག་ནང་བཅུག་ཟིན་བསྐྱར་དུ་བཅུག་གི་ཡིན་ནམ་ཟེར་ད་དེ་ངས་འདི་བཅུག་བཞག་ཟེར་དགོས། ད་དེ་བྱེད་ཀྱི་ཡིན་ཟེར་ན་འགྲིག་གི་འདུག་སེ་ལབ་པ་ཡིན་ན་དེ་སླེབས་ཀྱི་ཡོད་རེད། དེ་ནས་རྣམ་པ་ཚོས་ཀྱི་དེབ་དེ་ལ་བལྟས་བྱས། དེབ་དེ་ལ་ཡང་དཀར་ཆག་གཅིག་ལས་མེད་པ་ཡིན་ན་དེ་གསར་སྣོན་ཟེར་ནས་མི་འགྲིག་རེད། ཨ་ནི་དེབ་དེ་གི་ནང་ཚན་ལ་ཡང་དཀར་ཆག་མི་འདྲ་བ་ཁག་ལྔ་དྲུག་ཡོད་ན་ད་དེ་ལ་ཡང་དཀར་ཆག་མི་འདྲ་བ་ཁག་ལྔ་དྲུག་ཅིག་བླུག་དགོས་པ་རེད། ད་དཔེར་ན་ཅིག་གཅིག་ལས་མེད་པ་འདྲ་ཆ་བཞག་པ་ན་འདི་ལ་གསར་སྣོན་བྱས་པ་ཡིན་ན་ད་དེ་ཅིག་ཕ་གིའི་དེབ་ཉོ་མཁན་གྱིས་ད་དེ་ནང་ལ་ཅིག་དཔེ་ཆའི་ཁ་བྱང་། དཔེ་ཆའི་ད་ཁ་བྱང་རེད། ད་ནང་ད་དེ་ནང་ལ་ཅིག་ག་རེ་ག་རེ་བརྒྱབ་ཡོད་མེད་དེ་ཅིག་རེད། དེ་ཅིག་ད་མགོ་ནས་དེ་ཅིག་ཆ་ཚང་རྩོམ་སྒྲིག་བྱས་ནས་ཨ་ནི་འདུག་སེ་ཉར་ཚགས་བྱས་པ་ཡིན་ན་ཨ་ནི་ད་ལྟ་གི་དཀར་ཆག་ཨ་མའི་ནང་ལོགས་ལ་ཚུར་བཅུག་གི་ཡོད་རེད། ད་སྡེ་ཚན་གཅིག་གི་དེ་རེད། དེ་ནས་ཉེར་མཁོ་གི་ནང་ལོགས་ཀྱི་པར་སྐྲུན་ཟེར་ཡ་དེ་ད་ལྟ་གི་གསེར་རྟགས་པར་སྐྲུན་བྱེད་ཡ་དང་དེ་ཚོའི་སྐོར་རེད། སྙན་ཐོ་འདོན་ཡ་རེད། ད་དེ་ཆེད་ཁ་སང་ང་ཚོ་ངོ་སྤྲོད་མདོར་བསྡུས་ཞུས་རེད། དེ་ནས་ཆེད་སྒྲིག་ཆེད་སྒྲིག་དང་དེབ་ཕྲེང་ནང་འཇུག་ཟེར་ཡ་དེ་ད་རྣམ་པ་ཚོས་ཁ་སང་ང་ཚོ་དེའི་སྐོར་ལ་ངོ་སྤྲོད་མདོར་བསྡུས་མདོར་བསྡུས་ཕྱིན་པ་རེད། དེའི་སྒྲིག་པ་བྱས། མཛད་པ་པོ་ནང་འཇུག་ཟེར་དེ་རྩོམ་པ་པོ་གསར་པ་ཡར་བཅུག་ཡ་དང་ཨ་ནི་ལོ་ཙཱ་བ་གི་ཐོ་གཞུང་བཅུག་ཡ། པར་ཁང་ཐོ་གཞུང་བཅུག་ཡ་དེ་རེད། ཨ་ནི་བོར་བརླག་དང་བེད་མེད་ཟེར་དེ་དེ་ད་གལ་སྲིད་དེབ་ཅིག་དེ་འཕྲོ་བརླག་ཕྱིན་པ་ཡིན་ན་རེད་བ། ད་དཔེར་ན་ང་ཚོའི་གི་དེབ་དེའི་འདྲ་ཅིག་འཕྲོ་བརླག་ཕྱིན་པ་ན་འདུག་སེ་མནན་པ་ཡིན་ན། རྟགས་ཅིག་བརྒྱབ། ཨ་ནི་དེ་ནས་ཉེར་མཁོ་བྱས། བོར་བརླག་དང་བེད་མེད་ཟེར་དེ་འགྲོ་དུས་ཨ་ནི་འདི་རེད། མ་དེབ་ཀྱི་ཨང་དེ་བྱེད་མཁན་དེ་ད་བེད་སྤྱོད་མེད་པ་དང་འཕྲོ་བརླག་དེ་འདྲ་འགྲོ་སོང་ཟེར། ཨ་ནི་དེ་ངོ་སྤྲོད་ཀྱི་ནང་ལོགས་ལ་ཡ་ད་ཅིག་འཕྲོ་བརླག་འགྲོ་བའི་རྒྱུ་མཚན་དེ་ཅིག་བྲིས་བྱས། ཨ་ནི་དེ་ནས་འགྲིག་ཟེར་འདུག་ཟེར་ལབ་ཡིན་ན། ཨ་ནི་ཉར་ཚགས་བྱས་པ་ཡིན་ན་ཨ་ནི་དེ་ནས་དེ་བསྐྱར་དཔར་བྱས་ན་དེ་དམར་པོ་ཆགས་འགྲོ་གི་རེད། ཨ་ནི་འདིའི་སྒང་འདུག་སེ་མནན་པ་ཡིན་ན་ལམ་སང་དེ་ལ་དཔེ་ཆ་འདི་བོར་བརླག་དང་བེད་མེད་སྒང་ལ་ཕྱིན་འདུག་ཟེར། ད་འདི་ང་ཚོ་མི་སུ་འདྲས་བལྟས་པ་ཡིན་ན་ད་དེབ་དེ་ བེད་སྤྱོད་མེད་པ་དེ་འདྲ་ཆགས་ཀྱི་ཡོད་རེད། ཨ་ནི་གལ་སྲིད་དེའི་ཕོ་ལྷ་དང་བུད་མེད་དེ་ཕྱིན་པ་དེ་རྗེས་ག་རེ་ཟེར་དགོས་རེད། ཅིག་གི་ངོ་བོ་རབ་ཅིག་ཡང་བྱས་པ་ཡིན་ན་རྣམ་པ་ཚོ་དེ་གི་གཡར་ལེན་གྱི་སྡེ་ཚན་ནང་ཕྱིན་བྱས། ཨ་ནི་དེའི་ནང་ལོགས་ལ་ཡ་ད་ཁོ་སྤྱི་ཡོངས་ཀྱི་ཞིབ་བཤེར་སྡེ་ཚན་ཟེར་ཞིག་འདུག་གོ། དེའི་སྒང་ལ་ཕྱིན་བྱས། ཨ་ནི་ཕོ་ལྷ་དང་བུད་མེད་དུ་སོང་བའི་སྡེ་ཚན་ཟེར། ད་དེའི་ནང་ལོགས་ལ་ད་གི་ད་ང་ཚོ་བཅུག་བཞག་པ་དེ་དེ་ཉར་བསྡད་ཡ་རེད། ཨ་ནི་དེ་ནས་དེ་མ་གོ་ཡིན་ན་དེ་བསུབ་བཞག་པ་ཡིན་ན། ཨ་ནི་ད་གི་རྟགས་རྒྱབ་ཡ་དེ་ཅིག་ཡོད་མ་རེད། ཨ་ནི་འདི་རྗེས་དེའི་གི་རྟགས་ཡོད་ས་དེ་དཔེ་ཆ་དེ་གཞན་གྱིས་གཡར་ཟིན་ཟེར་ཡ་དེ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་འདི་མི་གཅིག་གིས་མཐེབ་ལོག་བསྡད་པའི་རྟགས་ཡོད་པ་དེ་རྗེས་ད་དེབ་དེ་མི་གཅིག་གིས་གཡར་ཚར་བ་ཆགས་ཀྱི་ཡོད་རེད། འོ་ཁོ་ད་དེ་རེད། ཡིན་ནའི་ད་དཔེ་ཆ་གཡར་སྟངས་དང་དེ་རྗེས་ང་ཚོས་ཟུར་དུ་ངོ་སྤྲོད་ཞུ་གི་ཡིན་འདུག་བྱས། ཨ་ནི་འདིའི་ནང་ལོགས་སྡེ་ཚན་དེ་དེ་བཞི་རེད། ཨ་ནི་དེ་ནས་རམ་འདེགས་ཟེར་ཡ་དེའི་ནང་ལོགས་ལ་ཡ་ད་ང་ཚོ་དང་མཉེན་ཆས་དེའི་ངོ་སྤྲོད་ཀྱི་རིམ་པ་ཞིག་དང་བེད་སྤྱོད་གཏོང་སྟངས་ཀྱི་རིམ་པ་བྱས་ནས་ད་སྡེ་ཚན་མང་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་ད་རྣམ་པ་ཚོས་ངེས་པར་དུ་དེ་ཅིག་ཀློག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ནས་གོ་རིམ་མེད་པ་འཚོལ་བ་དང་གོ་རིམ་བཞིན་དུ་འཚོལ་བ་ཡོངས་རྫོགས་འཚོལ་ཡ་ཟེར་ཡ་དེ་ཅིག་སྤྱིར་བཏང་འཚོལ་བཤེར་བྱེད་སྟངས་ཀྱི་རིམ་པ་རེད། ད་དེ་ཅིག་ཡང་ང་ཚོས་སྡེ་ཚན་ཟུར་དུ་ངོ་སྤྲོད་ཞུ་ཡ་ཞིག་ཡིན། ཨ་ནི་དེ་ནས་ད་རྣམ་པ་ཚོས་ད་འདི་ཅིག་ཆ་ཚང་གོ་ག་རེ་ཟེར་དགོས་རེད། འཚོལ་བཤེར་བྱེད་ཡ་དང་ཨ་ནི་དེ་གི་འབྲེལ་ཡོད་དེ་ཚོ་ག་རེ་ག་རེ་ཡིན་མིན་འཚོལ་ཡ། ཨ་ནི་དེ་རྗེས་ཀྱི་པར་རྒྱབ་ཡ་དང་། ཨ་ནི་ཅིག་ཡིག་ཆ་གཞན་པ་སྒང་ལ་ཉར་ཚགས་བྱེད་ཡ་དང་། ཨ་ནི་དེ་ནས་དཀར་ཆག་དེ་རྗེས་གཞན་པ་ལ་ད་གློག་འཕྲིན་བརྒྱུད་བྱས་བསྐུར་ཡ་ཡིན་པས་ན། དེ་རྗེས་སྐོར་དེ་རེད། ཨ་ནི་དེ་ནས་ད་ལྟ་ང་ཚོ་གཙོ་བོ་དེ་རྩོམ་སྒྲིག་གི་ཆ་ནས་ཤོད་པ་ཡིན་ན། ད་འདི་ཡང་ཟུར་དུ་ right click ཙི་ཙི་གི་གཡས་ཕྱོགས་ངོས་མནན་པ་ཡིན་ན་ད་ག་རང་རེད། གསར་སྣོན་དང་བསུབ་བཅོས་དང་བསུབ་ཡ་དང་དེ་བཅས་རེད། ད་བསུབ་ཡ་ཟེར་ཡ་དེ་རྣམ་པ་ཚོས་ཀྱི་གཅིག་ལ་རྟགས་བརྒྱབ་ཡོད་ན་འདི་སྒང་མནན་པ་ཡིན་ན་དེ། ཁྱེད་ཀྱིས་ངེས་པར་དུ་དཀར་ཆག་གྲངས་གཅིག་ལ་རྟགས་བརྒྱབ་འདུག་པ་དེ་བསུབ་ཀྱི་ཡིན་དང་མིན་ཟེར་བ་མིན་ཟེར་འདི་རེད། ཨ་ནི་གལ་སྲིད་མང་པོ་ཅིག་འདུག་བསུབ་བཞག་ཡིན་ན་འདི་འདྲ་མང་པོ་རྟགས་བརྒྱབ་བྱས་ཨ་ནི་འདི་ནས་བསུབ་ཀྱི་ཡིན་ལབ་ན་འདི་དཀར་ཆག་དྲུག་ལ་ཡང་རྟགས་བརྒྱབ་འདུག་དེ་དྲུག་པོ་དེ་བསུབ་བཞག་ཡིན་པས་ཟེར་དེ་འདི་རེད། ཨ་ནི་ད་ག་ནང་བཞིན་དེའི་འོག་གི་ལས་ཀ་བྱེད་སྟངས་དང་ད་ཅི་དེ་བྱེད་རིམ་པ་དེ་རེད། ཨ་ནི་འདིའི་ནང་ལོགས་ལ་ད་རྩ་བའི་གི་དཀར་ཆག་ནང་འདྲེན་བྱས་ཏེ་ག་ཚོད་ཡོད་མེད་རྩ་བའི་500་སྟོན་གྱི་རེད། ཨ་ནི་དེ་ནས་སོ་སོས་འཚོལ་ཞིབ་བྱས་བྱས་འདུག་སེ་ཅིག་འཚོལ་བཤེར་ད་བཤེར་འབེབས་བྱས་པ་ཡིན་ན་ད་དེ་ནང་ལ་ཅང་ཕ་གི་གྲངས་མཛོད་ཀྱི་ནང་ལོགས་ལ་ད་ག་འདྲས་བཅུག་ཡོད་མེད་དེ་ཅིག་ཆ་ཚང་གསལ་པོ་ཞིག་ཆགས་ཀྱི་ཡོད་རེད། དེ་རེད། ཨ་ནི་དེ་ནས་དཀར་ཆག་དེ་བཟོ་བཅོས་རྒྱག་དགོས་ཡིན་ན་དེ་ལ་ག་པ་ལ་བཟོ་བཅོས་རྒྱག་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་དེ་སྒང་ལ་འདུག་སེ་ད་ང་ཚོ་མ་སོང་ད་ཉེ་རྩ་ཟེར་བ་ཉེ་རྩ་ཟེར་དུས། Double click ཟེར་དོ་གོ་འདུག་སེ་མནན་པ་ཡིན་ན་ལམ་སང་ཚུར་དེ་ཅིག་གནས་ཚུལ་དེ་ཅིག་ཆ་ཚང་ཞིག་ཚུར་ངོ་སྤྲོད་བྱེད་ཀྱི་རེད། ཨ་ནི་ངོ་སྤྲོད་བྱས་པ་ཞིག་སོང་གི་བཟོ་བཅོས་ག་རེ་རྒྱག་དགོས་ཡོད་ན་རྒྱབ་བྱས་ཨ་ནི་དེ་ནས་འདུག་སེ་འགྲིག་ཟེར་ཡ་དེ་འདུག་སེ་མནན་པ་ཡིན་ན་ཨ་ནི་ཁོ་ལམ་སང་ཁོ་བཟོ་བཅོས་རྒྱབ་བཞག་གི་རེད། ཁོང་ལ་ཚོ་ད་དེའི་ཡར་འདབས་ཀྱི་ད་རྩོམ་སྒྲིག་གི་སྐོར་ལ་ཡ་ད་ང་ཚོས་དོན་ཚན་ཁག་གསུམ་རེ་ཅིག་སྒང་ནས་ད། དཀར་ཆག་རེ་རེ་བྱས་ནས་བཅུག་སྟངས། ཨ་ནི་དཀར་ཆག་མང་པོ་སྡེབ་གཅིག་ལ་བཅུག་སྟངས། ཨ་ནི་དེ་ནས་ཅིག་དཀར་ཆག་རྩོམ་སྒྲིག་བྱེད་སྟངས་སྤྱི་བཤད་ཀྱི་རིམ་པ་བྱས་བྱས་རིམ་པ་གསུམ་གྱི་སྒང་ནས་ད་རྣམ་པ་ཚོ་རྩོམ་སྒྲིག་བྱེད་སྟངས་དེ་ངོ་སྤྲོད་མདོར་བསྡུས་ཤིག་ཞུས་པ་དེ་འདྲ་ཞིག་ཡིན།